ཨོ་ལགས་སོ་ལགས་སོ། དེ་ནས་ད་ན་འཛམ་གླིང་བོད་རིགས་ནང་ནས་སྤྱི་འཐུས་མཐུན་ཚོགས་ཀྱི་དེ་ནས་ད་ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ད་རེས་འཇམ་དཔལ་རྭ་སྒྲེང་བཞེས་ཡ་གི་ད་ད་རེས་ཁྱོད་རང་གི་སེམས་ནང་ཚོར་སྣང་འདྲ་བོ་ཅིག་ག་རེ་བྱུང་དེ་ཞིག་གསུང་རོགས་བྱེད། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཚེས་པ་16། སྤྱི་ལོ་2017 སྤྱི་ཟླ་6པའི་ཚེས་པ་16ལ་དེ་ནས་འཇམ་དཔལ་རྭ་སྒྲེང་བཞེས་ཡ་དེ་ད་ལྟ་ན་ད་འགོ་བཙུགས་ཀྱི་ཡོད་རེད། ད་འགོ་བཙུགས་ཆུ་ཚོད་1ལྷག་ཕྱིན་ཚར་བ་རེད། དེའི་ནང་ལོགས་ལ་གསར་འགྱུར་བཀོད་མཁན་སྡེ་ཚན་ལྔ་སོ་སོའི་མདུན་ལ་སོང་། དེ་ནས་ཁོ་ཚོ་གི་སྐད་ཆ་དྲི་བ་དྲིས་ལན་དེ་ཚོ་ཧ་ལས་པའི་ཡག་པོ་བྱས་སོང་། ང་ཚོ་ཕྱི་སྲིད་དྲུང་ཆེ་གི་ལན་འདེབས་དེ་ཚོ་སིམ་པལ་དབྱིན་ཇི་གི་ཐོག་ནས་ཡག་པོ་རྒྱག་སོང་། ཨོ་དེ་ཡིན་དུས་ཀྱི་གྲུབ་འབྲས་ག་ལ་གང་འཚམ་ཡག་པོ་ཐོན་བསྡད་ཀྱི་འདུག་སོ་སོ་དེ་རུ་བྱུང་། དེ་ནས་ས་ཆ་གི་ཆ་ནས་བལྟས་པས་ན་ད་སྒོ་ཧ་མི་ཡར་འགྲོ་ས་གི་དེ་ནས་འགྲོ་ལམ་སྒོ་ཧ་ཁོ་རང་གི་འཁྲིས་ལ་བཞག་བཞག་ཆུང་སྐྱེས་དེ་ཚོ་ས་ཆ་ཀུན་ཡངས་པོ་དེ་ནས་དུ་བ་ལ་ཨོ་ད་ཅིག་སྡོད་ཐུབ་པ་ལ་བཞག་དུས་དེ་ད་ཅིག་དགའ་པོ་འདྲ་ཅིག་བྱུང་། ཨ་མི་རི་ཀའི་གཞུང་ཡིན་ན་ད་མང་གཙོ་གི་གཞུང་འགྲོ་བ་མིའི་ཐོབ་ཐང་ཆོས་ལུགས་དད་པ་རང་མོས་ལ་བརྩི་འཇོག་བྱེད་མཁན་དང་གུས་བརྩི་བྱེད་མཁན་སྣེ་ཁྲིད་བྱེད་མཁན་དེ་འདྲ་ཅིག་ཡིན་པ་སོང་ཙང་དེ་ནས་དངོས་གནས་དྲང་གནས་ཀྱི་ཅིག་དྲང་བདེན་གྱི་ཐོག་ལ་རྒྱབ་སྐྱོར་བྱེད་མཁན་དང་དེ་ནས་བདེན་དོན་གྱི་དབྱེ་བ་འཚོལ་མཁན་ཉམ་ཆུང་གི་དེ་ནས་ལག་ལྟ་རྟོག་བྱེད་མཁན་ད་ཨུ་འདྲི་མི་སྣ་ཁ་དྲི་སོ་སོ་འདྲ་ཅིག་གི་ཐོག་ཚོར་སྣང་ཞེ་དྲག་ཡག་པོ་བྱུང་ལ། དེ་ནས་ང་ཚོ་གི་ངོས་ནས་ན་དངོས་གནས་དྲང་གནས་ད་ཅིག་བདེན་པ་ར་སྤྲོད་བྱེད་པའི་གི་བརྒྱུད་རིམ་ད་ལོ་ཁ་ཤས་ཆགས་ཚར་བ་རེད། དེའི་ནང་ནས་ཉིན་རེ་གི་ཉིན་རེ་ལོ་རེ་ལོ་རེ་སྲིད་པའི་གི་དཔེ་ནང་བཞིན་ཅིག་ག་ལ་གང་འཚམ་ཅིག་གི་ད་ཡར་རྒྱས་འགྲོ་བསྡད་གི་འདུག་རྒྱ་ཆེའི་མི་མང་ཡིན་ན་རེད། བོད་མི་མང་ཡིན་ན་རེད། ཨོ་དེ་ཡིན་དུས་ཅིག་ཁོ་སྔོན་མ་ནང་བཞིན་མ་འདྲ་བ། སྐད་ཆ་ཕར་བཤད་ན་ཅིག་ཏོག་ཙམ་ཉན་ཤེས་མཁན་འདྲ་ཅིག་དང་དེ་ཚུར་ལ་བཤད་དུས་དེ་ལྷོད་ལྷོད་ཡོད་ཐོག་འདྲ་ཅིག་ཨོ་དེ་འདྲ་རེད་ཀྱང་དེ་ཡིན་དུས་ཡག་པོ་ཞེ་དྲག་བྱུང་སོང་ཟེར་ཡག་དང་ཟེར་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོ་དེ་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ཕུན་ཚོགས་ལགས། ཨོ་དེ་ནས་ད་ད་ན་ཕ་གི་ཏཱ་ལའི་བླ་མ་འདི་ལ་ཡིན་འགྲོ་གི་ཡོད་རེད་བ། དེ་ནས་ད་ན་ད་ན་འདི་སྐད་འབོད་དེ་ནས་ཞོགས་ཀས་དེ་ནས་ག་འདྲ་ག་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་དེ་ནས་ད་ནང་འདི་ན་ང་ཚོ་མར་གྲ་སྒྲིག་བྱས་ཚར་ཟེར་ནས་དེ་ནས་ནིའུ་སི་སྐྱོན་མཁན་ཁ་ཤས་དེ་ལ་སོང་། ཁོང་རྣམ་པ་གི་ལམ་སང་ད་ངོ་དེབ་ནང་ལོགས་ལ་དཔེ་ཁ་ཐུག་ལ་ད་མི་འབུམ་ཕྲག་མང་པོ་ལྟ་གི་རེད་བ། དེ་ནས་དེ་རྗེས་དེ་ནས་ད་ར་ང་ཚོ་འདི་ནས་མདུན་དུ་ན་དེ་ནས་ཐུགས་རྗེ་བཞག་འདུག་པས། བདེན་པའི་ར་སྤྲོད་ང་ཚོ་དངོས་གནས་དྲང་གནས་བདེན་པ་ཡོད་རེད་བ། དེ་དཔེ་ཡག་པོ་བྱུང་སོང་། དེ་ནས་ཁོ་རང་ཚོ་ཏཱ་ལའི་བླ་མ་གི་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཀྱིས་ཕར་ལ་ད་ནི་ད་བོད་ཀྱི་རྒྱལ་དར་དེ་ཚོ་ཁུར་ནས་ལངས་འདུག་འོ་དེ་ཚོ་ཡིན་ན་དངོས་གནས་དྲང་གནས་སྔོན་མ་དང་མི་འདྲ་ལས་ཞི་བ་ཡག་པོ་རེད་འདུག་དུས་རྐྱེན་ཡིན་ཙང་དེ་ངའི་བསམ་པ་ལ་ད་དངོས་གནས་དྲང་གནས་ང་ཚོ་བདེན་པའི་ར་སྤྲོད་ཡག་པོ་ཆགས་འདུག་བསམ་ནས་ང་རང་འོ་དུ་བསམ་གི་ཡོད་ལགས། ལགས་སོ་ཐུགས་རྗེ་ཆེ། འོ་ལགས་སོ། དེ་ནས་ད་ནང་འདི་འཛམ་གླིང་བོད་རིགས་ནང་ནས་སྤྱི་འཐུས་མཐུན་ཚོགས་ཀྱི་དྲ་རྒྱ་གི་འགོ་འཛིན་ཆེན་པོ་རྒྱལ་མཚན་ལགས་རེད། དེ་ནས་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་དེ་ནས་ད་ད་རེས་འདི་ལ་ནི་འཇམ་དཔལ་རྭ་སྒྲེང་བཞེས་སྟངས་ལ་དེ་ནས་ག་འདྲ་འདྲ་པོ་ཅིག་བྱུང་སོང་། དེ་ནས་ཁྱོད་ལ་གསལ་ཁ་ཐུང་ཐུང་ཅིག་གནང་རོགས་གྱིས། ད་འཛམ་བུ་གླིང་གི་ད་ཡོད་དོ་ཅོག་གི་བོད་རིགས་ད་ཚང་མ་ལ་དེ་ནས་གསལ་ཁ་ཐུང་ཐུང་ཅིག་གནང་རོགས་གྱིས། མདོར་བསྡུས་ཤིག་ལགས་སོ་ཐུགས་རྗེ་གནང་། ད་ད་ནང་དེ་ལ་སླེབས་ནས་བཟུང་སྟེ་དེ་ནས་ང་ཚོ་དེ་ལ་བདེན་པའི་ར་སྤྲོད་བྱས་ཡོང་པའི་སྐབས་ད་ག་རང་ལ་ནི་ནིའུ་སི་བཀོད་མཁན་དང་པར་རྒྱག་མཁན་ད་མང་པོ་ཞེ་པོ་ཅིག་ཆགས་སོང་། དེ་བྱས་འོང་དུས་ང་ཚོ་བདེན་པ་ར་སྤྲོད་དེ་ད་དེ་རིང་ནས་ཕ་གི་ལ་འཛམ་བུ་གླིང་ཚང་མ་ཡོངས་སུ་རྫོགས་པ་ལ་ཁྱབ་བསྡད་པ་ཅིག་དེ་འདྲ་ཆགས་སོང་། དེ་དང་མ་ཚད་པ་ད་ད་ལྟ་ང་ཚོ་དེ་ལ་ཅིག་ས་ཆ་ལ་ཡིན་པ་ཡིན་ན་ཡང་སྒོ་འཁྲིས་ཁོ་རང་ལ་ཡར་བཞག་བྱས་ནས་ད་དཔེ་མ་སྲིད་ལ་ཡག་པོ་བྱས་ནས་ཕ་གི་ལ་ཅིག་ཨ་མི་རི་ཀ་གཞུང་གི་ཡིན་པ་ཡིན་ན་ལྟ་སྟངས་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་ད་ང་ཚོ་གི་ཡིན་པ་ཡིན་ན་ཡང་ཅིག་བག་ལེན་བསྟན་བསམ་གྱི་སྒོ་ནས་ད་བདེན་པའི་ར་སྤྲོད་སོ་སོ་རང་ཉིད་ལ་བདེན་པ་ཡོད་དུས་ཨ་ནི་ང་རྒྱལ་ཁེངས་སེམས་བྱེད་མ་དགོས་པ་བྱས་ནས་དེ་ལ་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་རང་ཉིད་ལ་ཆོས་ལུགས་དད་པ་རང་དབང་དགོས་པ་ནང་བཞིན་གྱི་དེ་དང་བསམ་བློ་གཏོང་ནས་ཨ་ནི་བདེན་པའི་ར་སྤྲོད་བྱས་དེ་ཡིན། དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་མིན་ན་བོད་པ་ཁ་ཤས་ཅིག་གིས་དེ་ནས་ང་དང་བོད་སྤྱི་གི་བྱེད་བློ་ནང་གི་ལན་དེ་གའི་ནང་གི་བྱེད་བསྡད་ཀྱི་འདུག་དེ་བྱས་ཡོང་དུས་ཁོ་རང་ཚོ་གིས་ད་ང་ཚོ་ལ་ཅིག་ད་ཏཱ་ལའི་བླ་མ་གིས་བཤད་པ་ནང་བཞིན་གྱི་ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ང་ཚོ་བོད་པས་བོད་པ་ལ་ཁ་གཏད་བཅག་བསྡད་པ་དེ་དངོས་ཡོད་གནས་ཚུལ་གྱི་ཁོ་རང་ཚོ་གི་མི་གི་འདོགས་ཆ་བསྟན་བསྡད་ཀྱི་ཡོད་རེད། ང་ཚོ་ཆོས་ཀྱི་ཨ་ནི་ཁ་ནས་ཆོས་ལུགས་དད་པ་རང་དབང་སྤྲད་རོགས་གྱིས་ཟེར་མཁན་རེད། ཁོང་ཚོ་གིས་ང་ཚོ་ལ་དགོས་ཀྱི་མ་རེད་ཟེར་ནས་བཀག་དམ་བྱེད་མཁན་དེ་འདྲ་ལབ་བསྡད་པ་ཡིན་དུས་ཨ་ནི་དེ་དྲང་པོ་རེད་ཅེས་ཆགས་ཀྱི་འདུག་ཟེར་ནས་ཞུ་འདོད་དུས་སུ་བྱུང་སོང་། ཐུགས་རྗེ་གནང་། རྒན་ཕུན་ཚོགས་ལགས། ད་འདི་ན་དེ་རིང་ཁྱེད་རང་ཚོ་གི་དེ་ནི་ཏཱ་ལའི་བླ་མ་ལ་དེ་ནི་བདེན་པའི་ར་སྤྲོད་བྱེད་ཀྱི་འདུག་ད་ངས་བལྟས་པ་ལ་དེ་ན་དེ་ནི་ནིའུ་སི་བཀོད་མཁན་ཁ་ཤས་ཅིག་ལ་འདུག་དེ་ནི་ཁྱེད་རང་གི་དེ་ནི་དུས་ཚོད་ལ་ཐུག་ལ་ག་འདྲ་བྱུང་སོང་ཟེར་ན། ཨོ་དེ་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་དགོས་ཡོད། ད་ད་ན་ང་ཚོ་ཕ་གི་དགོན་གྲྭ་རང་ལས་དེ་ནས་འཇམ་དཔལ་རྭ་སྒྲེང་བཞེས་བསྡད་ཡོད། དེ་ནས་དེ་ད་ན་ད་ད་རེས་ཞོགས་ཀས་ཡག་པོ་ཞེ་པོ་བྱུང་སོང་། གང་ཡིན་ཟེར་ལབ་པ་ཡིན་ན་དེ་ནས་ད་གསར་འགྱུར་བཀོད་མཁན་རེད། དེ་ནས་ཚགས་པར་ལས་ཁུངས་རེད། དེ་ནས་གི་ད་ཅིག་མི་སྣ་མང་པོ་ཅིག་གིས་དོ་སྣང་བྱས་ནས་དེ་ནས་གི་ཧ་ལམ་ཧ་ཅང་གི་མང་པོ་ཞེ་པོ་རེད། ད་ད་དེ་ཚོ་རང་ད་ཕ་གི་ལོ་ཁལ་གི་ནིའུ་སི་བཀོད་མཁན་དང་། དེ་ནས་ད་ག་ནང་བཞིན་གྱི་ཚགས་པར་ལས་ཁུངས་རེད། དེ་ནས་ད་མང་པོ་ཅིག་ད་ང་ཞོགས་ཀས་མང་པོ་ཅིག་སླེབས་སོང་། དེ་ཡིན་དུས་དེ་ནས་ད་རེས་ཡག་པོ་ཞེ་པོ་ཅིག་བྱུང་སོང་ལ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད་ལ། And what's your message today? ང་ག་རེ་ཟེར་ན། ད་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་དེ་ཏཱ་ལའི་བླ་མའི་ད་ག་ནང་བཞིན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་བཅས་དང་ཁ་དང་ཁ་པ་དབྱེ་འབྱེད་བྱས། ད་ག་ནང་བཞིན་གྱི་མི་རིགས་བདེ་འཇགས་ལ་གཏོར་བཤིག་བཏང་ཡ་དེ་ཚོ་དང་གང་གང་ཕལ་ཆེར་ཅིག་མ་བཏང་རོགས་བྱེད། དེ་མི་རིགས་ཀྱི་བདེ་འཇགས་ལ་གཏོར་བཤིག་མ་བཏང་རོགས་བྱེད། སྤྱི་ཚོགས་ཀྱི་བདེ་འཇགས་ལ་གཏོར་བཤིག་མ་བཏང་རོགས་བྱེད་ཟེར་ཏེ་རེ་བ་རྒྱག་ཡོང་གི་ཡིན། We are here asking Dalai Lama to stop the segregation and the religious persecution because so much suffering going on. So we are here to express that our suffering and asking Dalai Lama to stop to suppress us. ད་ག་ནང་བཞིན་གྱི་ཕ་གི་ཨ་མེ་རི་ཀ་གི་གཙོ་བོར་བྱས་པའི་གི་གཞུང་འབྲེལ་མང་པོ་ཅིག་གིས་ང་ཚོ་ཉེས་པའི་གི་སྐྱོན་འཛུགས་དང་རོགས་ཚང་མང་པོ་ཅིག་སྤྲད་ཀྱི་ཡོད་རེད་དེ། ང་ཚོས་གི་ད་ཅིག་གི་ཆོས་བྱེད་མཁན་གྱི་ཚོགས་འདུ་དེ་ཚོ་རྩ་བ་ནས་ཐོབ་ཐང་རག་གི་ཡོད་མ་རེད། And also include United States government funded Tibetan community for all benefit for.